ངོ་སྤུན་ཟླ་ཡོངས་རྫོགས་ཤ་འཚམས་འདྲི་བཀྲ་ཤིས་བདེ་ལེགས་ངས་ཞུ་འདུག་ངས་བྱམས་པ་བློ་བཟང་ཡིན། ད་དེ་ང་དང་བྱམས་བརྩེ་ལོག་ཉི་མ་གསུམ་པ་ནས་ངེད་ཅིག་ད་ལྟ་འུ་ཚོ་གོང་ས་མཆོག་གི་ཀི་ཏབ་གོ་ལུང་འདྲེན་ཞུས་ཡོད་གོ། ལུང་འདྲེན་གསུམ་པ་ཚན་པ་གསུམ་པ་བྱས་འོང་ནོ་ཡིན་པོར། ད་འུ་ཚོ་ལུང་འདྲེན་མུ་ཤུ་རེ་ན་གསལ་བཤད་དེ་གཟིགས་ཞུ་ཉེ་ན། འུ་ཚོ་བི་ཌི་ཡོ་ཚོ་ངོ་ནས་ནས་དེ་ཤི་ན་ལེང་བཅོས་ཡ་ཅིག་བི་ཌི་ཡོ་ཡུ་ཊུབ་ནས་ཉེ་ཡུག་ཡ་ག་བྱས་ཅིག་ན་ལེང་བི་ཌི་ཡོ་བཅོས་ཚར་བུ་ལས་ཞུགས་ཉན་བསྟན་ན་ཡ་ཅིག་ངོ་འུ་ཁ་པར་ཚོ་ཉི་དང་མིར་ཀིར་གོ་ཡོད་ཡ་ཡ་ཅིག་ང་འུ་ཚོ་སེབ་བསྡད་ག་མོ་ནས་ཅིག་སེ་ཅིག་བི་ཌི་ཡོ་ཚོ་ཚུད་མེད་མ་གཏོང་ལོ། ཡ་ཅིག་ཞུགས་དེ་ཡོམ་ག་ཀ་ལཱས་ག་གེ་ཡོད་ཡ་གོ་ལས་དུས་ཚོད་མ་ཐབས་ལོ་ཅིག་ད་ད་ལྟ་བཅོས་ཡ་ཕུད་དོ་ཡིན། འོ་ཨི་ཅིག་ཡུག་དེ་ནི་ཨི་ཅིག་དེ་ད་ལྟ་ཡུ་ཊུབ་ང་དང་འུ་ཚོ་ཟིན་ཉེ། ཡུ་ཊུབ་གཟིགས་མཁན་དེ་སི་སི་གསུང་ནི་ཉན་ན། ཅིག་ངས་ད་ལྟ་འུ་ཚོ་མ་རྒྱལ་བ་རིན་པོ་ཆེ་གོ་བཀའ་སློབ་ཅིག་གསུང་འཕྲིན་ཚོ་ངས་ཝེ་ཨི་སི་གསུང་འོ་ཅི་ང་དང་འུ་ཚོ་ཡུ་ཊུབ་བི་ཌི་ཡོ་ཙེ་ག་ཉིག་བལྟས་ནས་དེའུ་ར་པ་ནི་ངས་ཝེ་གནང་ནི་ཤིན་ད་རེ་ཅིག་ད་དུས་ཚོད་ནི་འུ་འདུན་རྐྱེན་ཡ་ཡ་ཅིག་བི་ཌི་ཡོ་ཨི་ཌིཊ་ཡ་ཡོད་ཚོ་ཧ་ལམ་དེ་ཀོ་རོ་དུར་ངས་བི་ཌི་ཡོ་བཅོས་ཚར་དང་ཅིག་ཤར་རྒྱག་ཡུ་ཊུབ་ནས་ཨབ་ལོཌ་ཡ་ཉེ་དོ་བས་སེ་ཅིག་ཧ་ལམ་དེ་ཀོ་ནི་ཨི་ཅིག་ད་ལྟ་ངའི་ཡུ་ཊུབ་ཀ་སི་ད་ལྟ་རྒྱལ་བ་རིན་པོ་ཆེ་བཀའ་སློབ་སི་ཁློ་གོ་ཅི་ཨི་ཅིག་ངའི་ད་ལྟ་འུ་ཚོ་བ་ཀ་ཌི་སི་ཀི་རིབ་ཤན་ཀ་ཉེ་ཡུ་ཨི་ཅིག་ཨི་དང་དོ་སྣང་ཡ་ཀ་ན་ཨི་ཅིག་ཌི་སི་ཀི་རིབ་ཤན་ཀ་སི་ཤེར་དེ་ངས་ཞུ་ཡུག་ནིང་ཨི་ཅིག་དང་དང་ནིང་ཐེག་ཤོམ་ནས་གསུང་འཕྲིན་ཅི་ཨི་ཅིག་ངའི་ཏའོ་ཨི་ཅིག་བི་ཌི་ཡོ་ཡུ་ཊུབ་གོ་ད་ལྟ་ཌི་སི་ཀི་རིབ་ཤན་ཀ་ཉེ་ཡུ་ཨི་ཅིག་ཐོར་སི་ནང་ཤ་ངས་ཞུ་ཡུག་ཡིན། ད་དེ་རྒྱལ་བ་རིན་པོ་ཆེ་བཀའ་སློབ་གསུམ་པ་ཅེ་ཟིན་ནི་ཉན་ན། I think human beings are the superior sentient beings on this planet. Humans have the potential not only to create happy life for themselves, but also to help other beings. We have a nature creative ability and it is very important to realize this. ཨོ་ད་རྒྱལ་བ་རིན་པོ་ཆེ་སི་འུ་ཡ་གསུང་ནི། ད་འུ་མོན་གྱེད་ཀ་ཞུ་སུ་ཡིན་ན་ཟི་ཞུ་དུ་ཡིན་ན། I think ཉག་པོ་ལས་ད་ཞེ་སུ་མུ་ཞུ་སུ་ཡིན་ན་ད་རྒྱལ་བ་རིན་པོ་ཆེ་ཨའི་ཉག་པོ་རྒྱལ་བ་རིན་པོ་ཆེ་བེ་ན་ཡིན་མེ། ད་ངའི་ངོག་བསམ་ཚུལ་ག་ཉོ་མེ། I think ངའི་འུ་ཡ་བསམ་དུ་རུ་ཉེ། Human beings are the superior sentient beings on this planet. Human beings ཉག་པོ་ད་ང་དང་མི། མིག་འགྲོ་བ། ད་སྐྱེ་འགྲོ། འགྲོ་བ་མི་ཅི། ཅིག་འཛམ་བུ་གླིང་འུད་ནེང་ཙོག Superior ཉག་པོ་ལ་ད་སི་ཏི་གནས་ཚད་མཐོ་བོ་ཉག་པོ་སོང་ཡང་མིན་ན་ཁྱད་པར་དུ་འཕགས་པ། བོད་སྐད་ཀ་ཞུ་སོ་ཡིན་ན། ཁྱད་པར་དུ་འཕགས་པ་ད་ sentient beings ང་དང་ད་སྐྱེ་འགྲོ། སྲོག་ཆགས་ཉན་ན་ཀ་རུམ་ད་སྐྱེ་འགྲོ་ནེང་ཀུ་ཅིག་འགྲོ་བ་མི་ཅི་ད་ཧ་ལམ་དེ་ཅིག་ཚད་མཐོ་བོ་ངོ་དོ་ཁྱད་དུ་འཕགས་པ་ངོ་དོ་དེ་ཡིན་བསམ་དུ་རུ་ཉེ། ད་ཨི་ཡིན་ཡིན་ནོ་རྒྱུ་མཚན་ཅི་སི་ལོ་ཉག་པོ་ལས། Humans have the potential not only to create happy lives for themselves. ཅིག་ང་དང་འགྲོ་བ་མི་ཉོ་ཅི་ཤ། རང་མི་ཚེ་ཐི་མར་དེ་སྐྱིད་བྱུང་ཡུག་ནུས་པ། འུ་རེ་རང་མི་ཚེ་ཐི་མར་དེ་སྐྱིད་བྱུང་ཡུག་ནུས་པ་ཙམ་མིན་ནོ་ཡ་ཡ། But also to help other beings. རང་མི་ཚེ་ཅིག་སྐྱིད་བྱུང་ཡུག་ནུས་པ་དེ་ནོ་ཨ་ཅང་ཅང་ཡ། ཨི་ཅིག་ཚེ་ཅིག་དོན་དུ་ཅིག་གཞན་མ་ཤ། ཕན་ཐོགས་ཡུག་ད་ནུས་པ་ཅི། ཨི་ཅིག་ང་དང་ཤ་འགྲོ་བ་མི་ཤི་ནོམ་བུར་ཉེ་ཨི་ཅིག་སེ། ད་སྲོག་ཆགས་གཞན་མ་ན་ཤི་ཡིན་ནོ་ནེ་ན་ད་ཁྱི་ཞིམ་སེམས་ཅན་ད་ཕ་མུ་དན་སི་ཡིན་ནོ་ནེ་ན་བེར་ད་རང་སྐྱིད་ད་ཅི་ཡིན་ནོ་རང་མེད་ད་རང་སྡུག་དེ་ར་ན་ཨི་ཅིག་སྐྱིད་ཚེ་ཡུག་ནིང་ད་དཔེར་ན་བྲེམ་དེ་ནེ་སོ་ཡིན་ན་སྟོབས་ཆེ་ཚེ་ཡུག་ཨི་ཅིག་ཨི་ད་སོད་ཁན་དེ་འོང་དོ་ཡིན་ན་ཨི་ནི་སྐྱིད་ཡ་ཐར་ཡུག་ཨི་ཅིག་ལྐོག་དེ་ནེ་ན་ཚུར་དེ་གྲིབ་ཀ་རེ་ཡུག་ནམ་ལ་ཚོགས་ནས་ཨི་ཅིག་དེ། མཚེའུ་ར་ནི་གྲིབ་ཀ་རེ་ཡུག་འོང་ཨིད་ན་ད་ཅིག་རང་ཀོ་འདུག་ཅི་ཨིད་མོ་ནོ་ཅོ་ཡུག་གོ། བསམ་བློ་ཅི་ད་སེམས་ཅན་གཞན་མ་ན་ཤི་ནོམ་ཤིན་ད་རེ། ད་གཞན་མ་ཤི་ཕན་ཐོགས་ཡུག་ཉོ་ཅི་ད། རྩ་བའི་ད་ཅིག་རང་བུ་ཕྲུག་བུ་ཚ་ན་ཤི་ཕན་ཐོགས་ཡུག་ནི་ཨུམ་དུ་ལ་ད་ཧ་ལམ་ཧ་ལམ་ད་འགྲོ་བ་སིང་ངེ་དུད་འགྲོ་ན་ཤི་འུ་ཡ་རོ་དུམ་ཤིན་ད་རེ། མིག་ངོ་དོ་མི་ཤི་ཨུད་ད་ང་ད་ལད་པ་རྣམ་ཅོ་ཨུད་ནོ་བེ་སེ་ད་རང་བདེ་བ་ཅི་ཡ་ཅིག་ད་གཏན་གྱི་བདེ་བ་ཡིན་མེད་ད་གཏན་གྱི་བདེ་བ་ཉག་པོ་ལ་ད་པད་ཅིག་གནས་སྐབས་བདེ་བ་དེ་ཡིན་ནོ་རང་ཡ་གཏན་གྱི་བདེ་བ་ཐོབ་སྟེ་ཡུག་ནུས་པ་ནོ་ཨིད་མ་ཚ་སེམས་ཅན་གཞན་མ་ཤི་ཕན་ཐོགས་ཡུག་ཅི་ན་ད་སེམས་ཅན་གྲངས་ལས་འདས་པ་ཅིག་འུ་རེ་ཚད་མ་ཐུབ་འོམ་ཚེ་སེམས་ཅན་ཤི་ཕན་ཐོགས་ཡུག་ནུས་པ་ཅི་ད་མི་ཤི་ནོ་ཉེ་འོང་ཨིད་གསུང་དུ་མེད། We have a natural creative ability and it is very important to realize this ཉེ། ད་འུ་ཚི་གསུང་དུ་ཉེ་ན་ང་དང་ཞིག་ནུས་པ་ཨུམ་དུན་དུ་ནོམ་མེད་ད་ཨིད་ནུས་པ་ཅི་ག་ཡ་ཉེ་ན་རང་བཞིན་སེ་བྱུང་ངོ་། Natural natural creative ཉག་པོ་ལས་གསར་གཏོད་ཡ་ཡུག་ང་དང་ཞིག་ད་ ཅིག་གནའ་མོ་ནུ་ལར་གསར་པ་བཅོས་ཡོད། ཅིག་རྣམ་དཔྱོད་བེད་སྤྱོད་ཐོང་ཡ་ཅིག་མི་ཞིག་ཕན་ཐོགས་ཡོད། ད་ཅིག་ད་ང་ད་དེ་ནོ་འཛམ་གླིང་21st century ཉག་པོ་ལ་ད་ནག་ག་ང་དང་བསམ་ཡོད་བསམ་བློ་ཡུལ་ག་རང་འཁོར་མ་དེ་བ་ལ་ད་འུ་ཡ་ཡར་རྒྱས་ཀྱི་ཡོད་ནོ་མེད་ད་ཕན་ཐོགས་ཡོད་ད་ད། འོ་ཨུམ་དུན་ད་གསར་གཏོད་ཡ་ཡོད་ནུས་པ་ཅིག་ང་དང་ཞིག་ནོམ་བོ་རུ་ཉེ། ད་ཨིད་ནུས་པ་ཅིག་ནོ་ཅིག་ཅིག་ང་དང་ཧ་གོ་སོ་གལ་ཏེ་མེམ་ཤོ་ཉེ། འུ་རེ། It is very important to realize. Realize ཉག་པོ་ང་དང་ཨིད་ནོ་ཅིག་ང་དང་ཀན་གོ་སོམ་ཉེ་ཨིད་གསུང་དུ་མེད་ད། ད་ཨུ་ཙི་ང་དང་ད་སྤྱི་ཡོངས་གསུང་དང་ངོ་དོ་དེ་ཡ། ད་ནང་ཆོས་ཐོག་ཞུ་སོ་ཡིན་ན། ད་ནང་ཆོས་ནས་ང་ཟིན་ནོ་ཉེ་ན་ང་དང་ཤ། སངས་རྒྱས་ཡུག་རིགས་ནོ་ཉེ་ད་སེམས་ཅན་གང་ཞིག་ཡིན་མེད་ད་ཨིད་སེམས་ཅན་སུ་ཞིག་ཡིན་ན་ཡང་སངས་རྒྱས་ཡུག་ནུས་པ་ནོམ་ཉེ་ཨིད་གསུང་དུ་མེད་ད། ད་ང་དང་མི་ཉོ་ཅི་ཤ། ད་ཚེ་གཅིག་ལུས་གཅིག་ཀ་སངས་རྒྱས་ཡུག་ནུས་པ་ནོམ་མེད་ད་སངས་རྒྱས་ཡུག་ནུས་པ་ནོ་ཙམ་ཟེར་མ་ཟད། ད་ཨིད་ང་དང་ཧ་གོ་གོ་སོ་གལ་ཏེ་མིན་བོར་ཉེ། ད་ཨུ་ཚུགས་འཕྲོས་ཡ་ངས་ཨུ་ཚུགས་ཨུ་བཀའ་སློབ་ཚོ་བས་ཁོག་པོ་ལས་གཟིགས་རང་གི་ར་ཡིན་ན་རྒྱལ་བ་རིན་པོ་ཆེ་ཟེར་ད་ཅིག་རྩ་བའི་ད་བེར་ཤེས་གསུང་དུས་ནེག་ས་མོ་ནོ་ས་མ་གང་ཆེན་ད་རེད། ང་དང་ད་ཆོས་ལུགས་གཞན་མ་ནང་ག་ཕྱི་པ་ཆོས་འོམ་དེ་ག་བསམ་བློ་ཐོང་བ་ཡིན་ན། ད་རྩ་བའི་མི། མི་ནང་གི་ད་ཅིག་ང་དང་ད་རིགས་ཡོར་དེ་དབྱེ་བ་བཅད་ཡ། ཅིག་བྲམ་ཟེའི་རིགས་ཉེ་ལ་ཅིག་བྲ་མན་ཉོ་ཅི་ན་ཡིན་པས་ཅིག་རྒྱལ་པོ་རིགས་ཅིག་མར་མར་ཡ་ཅིག་དམངས་རིགས་ཉག་པོ་ལས་ད་ལི་དེ་མེད་ད་ད་ལི་པ་ཅི་ན་ད་རིགས་སྐྱོ་ཐག་ངོ་ཐོག་དེ་བརྩི་ཡ། ཅིག་ལྷ་སའི་སྤྱོད་པོ་རེ་ལྷ་གོ་ཏིག་མར་བཅོ་སོ། ཅིག་དཔུང་པག་མར་བཅོ་སོ་ཉེ་ལ་ཅིག་དཔོན་མི་ནིག་བཅོ་སོ་ཉེ་ལ་ལས་མི་ནིག་བཅོ་སོ་ཉེ་ཡ། འོ་ཡ་ཡ་ཡ་ད་ཅིག་བང་རིམ་འབུམ་བདུན་དེ་བཅོ་ཡ། ཅིག་ད་ད་ལི་པ་ཅི་ན་པའི་རིགས་སྐྱམ་ཀ་བརྩི་ཡ། འོ་ཡ་དོ་མེ། ད་ཨི་སྤྱི་ཚོགས་ནས་ང་རང་འོ་ཡ་ཡ་འོ་ཟེར་མ་ཚད་ཅིག་རང་མི་གཞན་མ་སི་ཚུར་ཚུར་འོ་ཡ་ལྟས་དང་འོམ་བདུན་དེ་ལྟས་ཅིག་རང་སི་ཡིན་ནས་འོ་ད་ངའི་རིགས་སྐྱམ་དེ་ཡིན་ངའི་དེ་ཅིག་ད་ད་ཅིག་རིགས་ནས་སྐྱམ་དང་འོ་དོ་ཡིན་ད་ཟི་ཀ་མོ་ནོམ་བསམ་ཡ་འོམ་བདུན་བསམ་ཡ་ད་ཅིག་པའི་སེམས་ཤུགས་ཆག་ཡ་བཟོ་དུ་མེ། འོ་ཨི་ཚུགས་ད་མོ་ནོམ་བོ་རུ་ངའི་འོ་ཡ་གནང་དོ་ནི་བསམ་མོ་ལ་དེ་ནི་ཟི་ངེ་ན། རྒྱལ་བ་རིན་པོ་ཆེ་ཅིག་ད་ད་ཡ་ཕོ་བྲང་ནས་ང་བཞུགས་པོ་ལས་རྡ་རམ་ས་ལ་ག་རྡ་རམ་ས་ལ་ཕོ་བྲང་ནས་ང་ལས་ཀ་ཡག་མཁན་ཅིག་ད་ང་དང་ཀུ་ལི་ཉེ་ཡིན་མེ་རེད། ཀུ་ལི་འུམ་དེ་ལ་གཡོར་དེ་ཅིག་ལས་ཀ་ཡག་ད་ཁྱིམ་བཅོས་དུ་ཡ་འོང་པོ་ལས་ཅིག་མི་ན་རྒྱལ་བ་རིན་པོ་ཆེ་ཤ་ད་སེམས་ནས་ང་ཟིན་ནོ་ཉེ་ན་མི་དེ་ཡིན་ནུག་ཞུ་ཅེ་ཅིག་ང་དང་ཐིག་རང་ཡིན་ཉེ་ཡ། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་ཉེ་མེ། འོ་ཨིབ་བསམ་བློ་ཞིག་ནོ་བས་སེ་ཅིག་རྒྱལ་བ་རིན་པོ་ཆེ་ཨིབ་ཡར་མར་ཕེབས་པོ་ལས། ཅིག་ཀུ་ལི་ནང་གཏོང་པོ་ལས་ཀུ་ལི་ནང་ཐོར་བཞེས་མོ་བཞེས་ད་ང་ད་བཞེས་མོ་བཞེས་ཉིན་དགེ་སོ་ཉེ་མེ་དགེ་མ་དེ་ཡ་འོས་ཡག་པོ་ལས་བེར་རྒྱུ་ནས་ཅིག་ཚུར་མེ་ལོང་ད་མ་དེ་ཡ་ཡུག་ད་ཐོར་ཉིན་མེ་ལོང་ར་ཉེ་ལྟེ་བྲ་ས་མོ་ནོར་ཉེ་ན་ཐ་ཅིག་ག་ཅིག་མི་ན་རྒྱལ་བ་རིན་པོ་ཆེ་དགེ་ཤི་ན་ཅིག་ཐོར་བེར་ཤེ་བྲེ་བ་ཡ་མ་དེ་ལ་ཡ་ཅིག་ཡར་མར་ཕེབས་པོ་ལས་འོས་ཡག་པོ་ལས་ཅིག་ཞུགས་ང་དང་ཡ་ཅིག་བེར་ཤེ་སྤོབས་པ་དེ་ར་ཡ་ཅིག་མ་དེ་ཡ་འོས་ཡ་དོར་ཉེ་ཅིག་མི་ན། རྒྱལ་བ་རིན་པོ་ཆེ་སི་ཨིབ་གསུང་ངོ་ཙམ་མ་ཚད་དེ་ཅིག་ང་ནང་ངའི་ཡེ་ད་ཨུམ་དུན་ད་དུ་ཡོ་རྒྱལ་བ་རིན་པོ་ཆེ་ཕོ་བྲང་ནས་ང་ལས་ཀ་ཡག་མཁན་སྐྱ་ལ་ཕྲད་མྱོང་། ཅིག་བེར་ཤེ་ཕྲད་འོས་མ་དེ་ཡག་པོ་ལས་ཅིག་བེར་མོ་བೈལ་ནས་ང་རྒྱལ་བ་རིན་པོ་ཆེ་དེ་གོ་པར་ཆེ་བོ་ལ་སྟོན་དུ་མེད་སྟོན་ཅིག་པས་ཁྱེད་ཚ་སེམས་ཤིན་ཡ་འོ་ཡེ་རོ་དུ་ཨི་ཅག་པོ་ལས་ད་ཨི་ཅིན་ཅི་མིན་ཅི་ཡིན་མེད་ད་པས་སེམས་ཤུགས་ཆག་ཟུག་ག་ནང་ཞིག་ད་སེམས་ཤུགས་ཆག་གོ་སོ་མོ་ནོམ་ཤོ་ང་ད་ཞིག་འདུས་པོ་ཨིད་ནོམ་ཤོ་ང་ད་ང་ཐིག་རང་ཡིན་ཤོ་ངས་རྒྱལ་བ་རིན་པོ་ཆེ་སི་བཀའ་སློབ་ཚུ་ཨུ་ཚུ་འོས་ཕེབས་པོ་ངོ་ཐོག་དེ་ང་ནང་ཡི་འོས་གོ་བ་ལོང་དུ། ཅིག་ད་ང་དང་ཐད་ཀར་ང་དང་མོན་པ་ནང་ཞིག་རེད། འུ་ཚོ་བཀའ་སློབ་ཚོ་གི་ད་ང་ནང་གི་བསམ་བློ་ཐོང་དང་ཐོག་ཞུ་སུ་ཡིན་ན་ད་ང་དང་ཡུལ་པ་ཡུལ་ནས་ག་ནོམ་མེད་ད་ཨེ་མེམ་ཅིག་ད་ཨ་ཕ་ཨ་མ་ད་ཅིག་ཨུམ་དུན་ཆོས་སླེབས་གོ་སུམ་ཤོ་ཅིག་ང་དང་བོད་ཡིག་སླེབས་གོ་སུམ་ཤོ་བོད་སྐད་སྦྱང་གོ་སུམ་ཤོ་ཆོས་སླེབས་གོ་སུམ་ཤོ་ཉག་པོ་ལ་ད་ངས་དེ་ཟི་ཀ་མ་ཀ་ཉུམ་ད་ངའི་ག་ཀན་གྱ་ངའི་ཨུ་ཡ་ཨུ་ཡ་ཡ་སེམས་ཤུགས་ཆག་ཡ་བཟོ་དུ་མེད་འོ་ཨི་ཟུག་ད་མོ་ནོམ་བོ་རུ་ངས་ང་དང་ད་གོ་འོ་སུམ་ཐུབ་ཡིན་ན་མི་དེ་ཡིན་མེད་ད། མི་དེ་ཡིན་ཚར་བ་བས་སེ་སེམས་ཅན་དུད་འགྲོ་ལས་ང་དང་ད་ཅིག་ད་དྲག་ཤོས་ཉེ་གོ་སོ་བ་བསམ་བློ་ཐོང་རྒྱུ་ཡིན་ན་ཨི་དེ་ན་ད་དྲག་ཤོས་དེ་ག་ངོ་ཐོག་ནོམ་མེད་ཨི་ཅག་པོ་ལས་ང་དང་ཨི་ག་ཡ་སྐྱམ་འདུག་དེ་ཡིན་ན་རང་ཅིག་ནུས་པ་ཨིད་ནོམ་ད་ཨིད་ནོམ་བས་ད་ང་དང་བོད་ཡིག་སྦྱང་གོ་སོ་ནིང་ཆོས་སླེབས་གོ་སོ་ད་ཟི་ཡིན་ན་ཅིག་རང་ངི་ཡག་མ་དེ་ཡུམ་ངས་ཅིག་ཨིད་རྒྱུ་ནས་མིན་ནམ་ད་ཡག་ནིང་མ་ཡག་ལ་དེ་ཡག་ན་ཡག་དེ་ཡུ་ནོམ་ཡིན་བོ་རུ་ངས་འོ་ཨིད་དེ་ཞུ་སྙམ་ཨིད་མ་ཚད་ཨུ་དེ་བ་ཅེ་ངས་རྒྱལ་བ་རིན་པོ་ཆེ་ང་དང་བཀའ་སློབ་དེ་ན་འོ་མོ་ཟི་ངས་ལྷོ་ཕྱོགས་ཀ་འབྲས་སྤུངས་བློ་གསལ་གླིང་འདུ་ཁང་གསར་པ་ཅིག་དབུ་འབྱེད་མཛད་སྒོ་ཡག་ག་ཅེ་ཨི་ཅེ་ང་དང་ཧི་མ་ལ་ཡའི་རི་རྒྱུད་ན་གང་ཚུར་འཛོམས་མ་ཉེ་རྒྱལ་བ་རིན་པོ་ཆེ་སི་དམིགས་བསལ་མཇལ་ཁ་དེ་མཐོང་མེད། ཨི་ཅེ་རྒྱལ་བ་རིན་པོ་ཆེ་སི་ད་བཀའ་སློབ་ང་དང་ཧི་མ་ལ་ཡའི་ནང་བཞིན་འབྲེལ་བ་ནོག་ད་ཨི་ཅེ་པོ་ལི་ཊིག་སི་ཡག་ད་མོ་ནོམ་ཉེ་ལ་ད་གཡོར་དེ་གསུང་གོ་ནེང་ད་ཐ་མ་ཐག་གཅོད་ཅེ་རྒྱལ་བ་རིན་པོ་ཆེ་སི་གསུང་གོ་ཉེ་ན་ཨི་དང་ཆོས་སླེབས་གོ་སུམ་ཤོ་ཉེ་གསུང་མེད། ཆོས་སླེབས་ཡ་ད་ཨེ་ནིང་མེམ་ཁར་པ་ཏི་གི་གན། ཨུམ་དུ་ན་ཚོ་དེ་ག་འོང་ཡིན་ན་རང་ང་དང་མི་དེ་ཡིན་པོ་ང་དང་ཞིག་ནུས་པ་ནོམ་བོ་རུ་ཉེ། ཨི་ཅིག་ཨི་ན་ཨི་དང་ཉེ་ཁར་པ་ཏི་ཡ་གེ་བུ་ལེ་ཅིག་བུ་ཚུ་ནང་ཡོད་ཀ་ཝེ་མེམ་ག་ཅེ་གེ་དུ་ལོ་ཝེ་ཨེ་ག་ཅེ་གེ་དུ་ལོ་ཉིང་རི་བུ་ལེ་འོ་ཉེ་ཆོས་སླེབས་གེ་དུ་ཉེ་ཨུ་ཡ་ཡག་པོ་སུམ་ཤོ་ཉེ་རྒྱལ་བ་རིན་པོ་ཆེ་ཨུ་ཡ་གསུང་གོ་ནོམ་ཤོ། འོ་ཞག་པོ་ད་དེ་ནོ་ད་ཅི་དང་ང་དང་ད་ཅིག་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཡིན་བོ་རུ་ཨི་ཅིག་མེ་ནོ་ད་ང་དང་གདན་ས་ཁག་ནིང་ད་རྒྱ་གར་ཨུམ་ཀ་དགོན་པ་ནང་ཀ་ཕེབས་ཡ་ཅིག་ང་དང་མོན་པ་བུ་ཚུ་ཡོར་ཅིག་ དགེ་བཤེས་ཐོན་མཁན་པོ་ཐོན་ཅིག་འོ་ཡ་ཡ་ད་ལུང་པ་ནས་ང་ཕེབས་ཡ་ཅིག་ཆོས་ལེབ་པའི་འོ་ཡ་ཡ་ད་དེ་ནོ་ཆོས་ཡག་ཆོས་ག་དོ་ན་ཡག་ག་ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་ནིང་ད་དགེ་བཤེས་ནང་ཨིད་ནང་བཀའ་དྲིན་ཡ་ཡ་དོ་ན་ཡག་ག་ཡོར་ནི་མེད་ཅིག་དོ་ནུ་ཡིན་ན་ཡ་སེམས་ཤུགས་མ་ཆག་འོ་ཡ་ཡ་ཅིག་དོ་ན་ཡ་ཞེར་དེ་ངས་ཡ་རྒྱལ་བ་རིན་པོ་ཆེ་བཀའ་སློབ་ཨུ་ཚུ་ང་དང་སེམས་མ་ཉིད་ཡ་དམིགས་བསལ་ད་ནིང་ལོ་ཚུ་ཅིག་བྱམས་བརྩེ་ལོ་ཡིན་ངས་ཡ་ད་རྒྱལ་བ་རིན་པོ་ཆེ་དགུང་ལོ་90་ག་ཕེབས་པོ་ཅིག་རྒྱལ་བ་རིན་པོ་ཆེ་བེ་ནང་ཡེ་ཅིག་ག་ཤི་ན་དུས་དང་རྣམ་པ་ཀུན་ཏུ་ཅིག་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་ནི་ཉམས་ལེན་ཡག་ཏུ་ངས་གསུང་ངོ་ངོ་ཏོ་ཡ་ཡ་ཅིག་ད་ནིང་ཨུ་སྟོན་པའི་ཨུ་གང་བུ་ཚོ་ད་ང་དང་བྱམས་བརྩེ་ལོ་ཡིན་ངས་གསུང་ངོ་བེ་སེ་ད་ང་དང་པེ་ཅིག་མི་ནང་ངོ་ཏོ་སྙིང་རྗེ་ནི་བྱམས་པ་བྱང་ཆུབ་སེམས་ཨུ་ཡ་གོམ་མ་ཏེའུ་ཡིན་ན་ཡང་ད་རྒྱལ་བ་རིན་པོ་ཆེ་སེ་བཀའ་སློབ་ད། ད་ལྟ་365་365་ཨུ་ཚུ་བཀའ་སློབ་ཚོ་ཀི་ཏབ་ནས་ང་ནོའུ་ཅིག་ད་ངས་པླང་རེ་པླང་རེ་ཡ་ཡ་ཅིག་ཐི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 ་ཨུ་ཚུ་མ་ཞུས་པུ་ལས་འོང་ཨིཆ་ཉན་ཡ་ཨིཆ་བསམ་བློ་ཐོང་ཡ་ཡ་ཡ་ཞེར་དེ་ངས་ཞུས་ཡིན། ད་དེ་ཧ་ལམ་དེ་མང་ར་འོ་ལ་དེ་གས་ཅིག་ཐུགས་རྗེ་ཆེ། ཅིག་ལྟ་བ་ཞུགས་པ་ཆེ་ཞུགས་པ་བི་ཌིའོ་ག་ཕེབས་ཏེ་ཐུགས་རྗེ་ཆེ།